ད་ཁ་སང་ང་ཚོའི་སྤུ་གྲི་གི་མཚམས་དེ་ས་སོ་སོའི་གི་རྣམ་གཞག་བཤད་པ་དེ་སླེབས་འདུག་བ། ད་དེ་ལ་ཡང་ས་བཅད་གསུམ་དྲངས་འདུག་བ། རེས་འགའ་སུ་ས་ལྔ་བཤད་པ་དང་། ས་དྲུག་པ་མངོན་དུ་གྱུར་པ་བཤད་པ་དང་། རིང་དུ་སོང་བ་སོགས་ས་བཞི་བཤད་པ། ད་འདི་ཁ་ཐོག་ལ་ང་ཚོ་ས་སོ་སོའི་གི་རྣམ་གཞག་ཟེར་དུས་ས་བཅུ་གི་རྣམ་གཞག་དེ་ཡོང་གི་ཡོད་རེད་བ། ཁྱེད་རང་ས་བཅུ་གི་རྣམ་གཞག་དེ་ས་བཅད་གསུམ་གྱི་ཐོག་ནས་མར་སྡོམ་བརྒྱབ་ནས་བཤད་ཡོང་གི་འདུག་བ། ད་ས་བཅད་གསུམ་ནང་ས་བཅད་དང་པོ་དེ་ལ་རེས་འགའ་སུ་ས་ལྔ་བཤད་པ་ཟེར་དུས་ག་ལ་ས་ལྔ་དེ་འགྲོ་གི་རེད་བ། ད་དེ་གི་ས་བཅད་ཁོ་རང་ལ་མར་ས་ལྔ་གྲངས་ཀ་བརྒྱབ་ཡོང་གི་འདུག་བ། ས་དང་པོ་རབ་ཏུ་དགའ་བ། ས་གཉིས་པ་དྲི་མ་མེད་པ། ས་གསུམ་པ་འོད་བྱེད་པ། ས་བཞི་པ་འོད་འཕྲོ་བ། ས་ལྔ་པ་གཞལ་དཀའ་བ་བཤད་པ། ས་བཅད་ལྔ་བྱས། ད་དང་པོ་ས་དང་པོ་རབ་ཏུ་དགའ་བ་བཤད་པ་དེ་ལ་ཡང་ས་བཅད་གསུམ་གྱིས། ཁྱད་གཞི་ས་ཡི་ངོ་བོ་མདོར་བསྟན་པ། ཁྱད་ཆོས་ས་ཡི་ཡོན་ཏན་རྒྱས་པར་བཤད་པ། ས་ཡི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ། ད་དང་པོ་ས་བཅད་དང་པོ་ཁྱད་གཞི་ས་ཡི་ངོ་བོ་མདོར་བསྟན་པ་དེ་ལ་ཡང་རྩ་བ་ཤོ་ལོ་ཀ་གཅིག་ཡིན་དགོས་འདུག་བ། རྒྱལ་བའི་སྲས་པོ་འདི་ཡིས་སྲིད་ཁམས་འགྲོ་བ་རྣམས། རྣམ་པར་གྲོལ་བར་བྱ་ཕྱིར་སྙིང་རྗེའི་དབང་གྱུར་ཅིང་། ཀུན་ཏུ་བཟང་པོ་དམིགས་པའི་རབ་མངོན་དགའ་བ་ལ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། ས་དང་པོ་རབ་ཏུ་དགའ་བ། ད་དེ་མར་ཀློག་པ་ཡིན་ན་ད་དེ་ཡི་ཁྱད་ཆོས་འདྲ་ཅིག་ཁ་ཤས་འདྲ་ཅིག་མར་ཡོང་གི་འདུག་བ། ས་དང་པོ་རབ་ཏུ་དགའ་བ་གི་ཁྱད་ཆོས་འདྲ་ཅིག་ས་དང་པོ་ལ་གནས་པའི་རྒྱལ་བའི་སྲས་པོས་སྔར་བཤད་པའི་ཚུལ་གྱིས། འགྲོ་བ་རང་བཞིན་མེད་པར་མཐོང་བའི་རང་བཞིན་མེད་པ་སྙིང་རྗེ་ཡི་དམིགས་ཡུལ་གྱི་ཁྱད་པར་དུ་བཟུང་བ་འདི་ཡིས་སྲིད་ཁམས་འགྲོ་བ་རྣམས་རྣམ་པར་གྲོལ་བར་བྱ་བའི་ཕྱིར་དུ། སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ཅིང་ཟེར་དུས་ག་ལ་ཡ། དྲུག་གི་ཁྱད་པར་འདྲ་ཞིག་ཡོང་གི་འདུག་བ། བྱང་སེམས་ཀུན་ཏུ་བཟང་པོའི་སྨོན་ལམ་གྱི་དགེ་བ་རྣམས་རབ་ཏུ་སྨིན་པ་ཟེར་དུས་ག་ལ་ཡ། ད་སྨིན་པའི་ཁྱད་པར་ཟེར་ན་ཡང་མིན་ན་སྨོན་ལམ་གྱི་ཁྱད་པར་དེ་ཡོང་གི་འདུག་བ། ཁྱད་པར་གཉིས་པ་འདྲ་ཁྱད་ཆོས་གཉིས་པ་འདྲ་བྱས། རབ་ཏུ་དགའ་བ་ཞེས་བྱ་བའི་ཟེར་དུས་ག་ལ་ཡ། རབ་ཏུ་དགའ་བ་ཞེས་པའི་མིང་ཅན་ཟེར་དུས། ད་ཕན་ཡོན་གྱི་ཁྱད་པར་ཟེར་དགོས་རེད། ས་དང་པོ་ཐོབ་ཡོང་དུས་ག་ལ་ཡ། ད་དགའ་བ་དཔག་ཏུ་མེད་པ་འབྱུང་གི་རེད་ཟེར་གི་རེད་བ། རབ་ཏུ་དགའ་བ་ཞེས་པའི་མིང་ཅན་ཟེར། ཕན་ཡོན་གྱི་ཁྱད་པར་འདྲ་བྱས། ད་གཉིས་སུ་སྣང་བ་མེད་པའི་ཡེ་ཤེས་ཟེར་དུས་ངོ་བོ་ཡི་ཁྱད་པར་འདུག་ཟེར། དེ་ཡི་འབྲས་བུ་གྱི་གྲངས་ལ་སོགས་པའི་ཉེ་བར་མཚོན་པ་ལ། རབ་ཏུ་གནས་པའི་བྱང་སེམས་ཀྱི་དོན་དམ་པའི་སེམས་དེ་ནི་འཇིག་རྟེན་ལས་འདས་པའི་སེམས་དང་པོ་ཞེས་བྱའོ། འོ་ད་འདུག་ཟེར་ན་བྱས་ན་ད་ལྟ་ང་ཚོ་ས་དང་པོ་ལ་ཡ། ས་དང་པོ་རབ་ཏུ་དགའ་བ་ཟེར། མིང་དུ་འཇུག་པ་རེད་བ། བྱས་ན་ས་དང་པོ་རབ་ཏུ་དགའ་བ་ཟེར་ལབ་དགོས། རྒྱུ་མཚན་ག་རེ་ཟེར་དུས་བྱས་ན་ང་ཚོ་རབ་ཏུ་དགའ་བ་ཟེར་དུས་ག་ལ་ཡ། རྒྱུ་མཚན་དེ་ལ་ཡ། རྫོགས་པའི་བྱང་ཆུབ་ལ་ཉེ་བ་དང་། གཞན་དོན་རྒྱ་ཆེན་པོ་གི། ཨ་ནི་ག་རེ་ཟེར་གཞན་དོན་རྒྱ་ཆེན་པོ་ཐོབ་པ། མཐོང་བ་ཡིན་སོང་ཙང་དགའ་བ་ཁྱད་པར་ཅན་སྐྱེས་པའི་རྒྱུ་མཚན་གྱིས་ས་དང་པོ་རབ་ཏུ་དགའ་བ་རེད། མིང་དུ་བཏགས་པར་ཟེར་གི་རེད། མདོ་སྡེ་རྒྱན་ནང་ལ་དུ་གསུངས་པ་ནང་བཞིན་བྱས་ནས་བྱང་ཆུབ་ལ་ནི་ཉེ་བ་དང་། སེམས་ཅན་དོན་ཀུན་མཐོང་བ་ན། རབ་ཏུ་དགའ་བ་སྐྱེ་འགྱུར་ཏེ། དེ་ཕྱིར་རབ་དགའ་ཞེས་བྱའོ། སྤྱིར་ས་དང་པོ་རབ་ཏུ་དགའ་བ་ལབ་དགོས་ཡ་དེ་ལ་རྒྱུ་མཚན་གཉིས་འདྲ་ཞིག་ཡོང་གི་འདུག་བ། བླ་མེད་བྱང་ཆུབ་ལ་ཉེ་བ་དང་། ཨ་ནི་སེམས་ཅན་གྱི་དོན་ཐམས་ཅད་འགྲུབ་པ། དོན་ཀུན་འགྲུབ་པ་མཐོང་བའི་རྒྱུ་མཐོང་བ་ན། ཨ་ནི་དེ་ལ་བརྟེན་ནས་སོ་སོ་ལ་ཡང་དགའ་བ། ཨ་ནི་དགའ་བ་དཔག་ཏུ་མེད་པ་འབྱུང་བ་འགྱུར་བ་ཡིན་སོང་ཙང་རབ་ཏུ་དགའ་བ་སྐྱེ་འགྱུར་ཏེ། དེ་ཕྱིར་རབ་དགའ་ཞེས་བྱའོ། ཞེ་ན་དགའ་བ་ཁྱད་པར་ཅན་དཔག་ཏུ་མེད་པ་འབྱུང་བ་ཡིན་སོང་ཙང་ཨ་ནི་རབ་ཏུ་དགའ་བ། ཞེ་ན་ས་དང་པོ་ལ་ཡང་ས་དང་པོ་རབ་ཏུ་དགའ་བ་ཟེར་དེ་ལབ་དགོས་རེད་བ། འདུག་ཟེར། ད་ད་གིན་ང་ཚོ་སྨོན་ལམ། ཅི་ཙམ་སྨོན་ལམ། སྨོན་ལམ་ཟེར་ན་ཡང་མི་འདུག་བསྔོ་བའི་གི་ཁྱད་པར་ཟེར་ན་ཡང་མི་འདུག་ཁྱད་པར་དེ་ཤེས་ཡོང་དུས་ག་ལ་དེ་ཡང་ས་བཅུ་པའི་མདོ་ལས་གསུངས་པའི་སྨོན་ལམ་ཆེན་པོ་བཅུ། བཅུ་ལ་སོགས་པ་སྨོན་ལམ་འབུམ་ཕྲག་གྲངས་མེད་པ། འབུམ་ཕྲག་གྲངས་མེད་པ་བཅུ་ས་དང་པོ་ཡི་འདས་པ་ནས་ཟེར་ན། བྱས་ན་ས་དང་པོ་ག་དུས་ལ་ཡང་སྨོན་ལམ་ཆེན་པོ་བཅུ་ལ་སོགས་པའི་གི་འདས་པ། ད་འདས་པ་དེ་ས་བཅུ་པའི་མདོ་ཡི་སྐབས་ལ་གསུངས་པ་རེད་ཟེར་གི་རེད་བ། འོ་དེ་འདྲའི་གི་ད་ང་ཚོ་ད་ལྟ་སྨོན་ལམ་བཅུ་ག་རེ་བཞག་ཟེར་དུས་ས་བཅུ་པའི་མདོ་ནང་ལ་བལྟས་མ་ཡོང་གི་འདུག་བ། སྨོན་ལམ་བཅུ་དེ་ཞོག་ལབ་པ་ཡིན་ན། རྒྱལ་ཀུན་མཆོད་པའི་སྨོན་ལམ་བྱེད། དམ་ཆོས་འཛིན་པའི་སྨོན་ལམ་དང་། སངས་རྒྱས་ཀྱི་ཞིང་ཀུན་ཏུ་འགྲོ་བའི་སྨོན་ལམ་དང་། རྒྱལ་སྲས་ཀྱི་སྤྱོད་པ་སྒྲུབ་པའི་སྨོན་ལམ་དང་། སེམས་ཅན་སྨིན་པར་བྱེད་པའི་སྨོན་ལམ། འཇིག་རྟེན་གྱི་ཁམས་ཀུན་ཏུ་འགྲོ་བའི་སྨོན་ལམ། སངས་རྒྱས་ཀྱི་ཞིང་ཀུན་ཏུ་བཞུགས་ཡོད་ཀྱི་སྨོན་ལམ། སྤྱོད་པ་ཐམས་ཅད་ཐེག་ཆེན་དུ་འཛུད་པར་བྱེད་པའི་སྨོན་ལམ། སྤྱོད་པ་ཐམས་ཅད་དོན་ཡོད་པའི་སྨོན་ལམ། ཐེག་ཆེན་གྱི་སྒྲུབ་པ་རྒྱུན་མི་འཆད་པའི་སྨོན་ལམ་ཟེར་བ་ད་འདུག་ཟེར་ནས་ས་བཅུ་པའི་མདོ་ཡི་སྐབས་སུ་སྨོན་ལམ་ཆེན་པོ་བཅུ་འདས་པ་རེད་ཟེར་ཡ་གི་སྨོན་ལམ་ཆེན་པོ་བཅུ་དེ། བྱས་ཙང་སྨོན་ལམ་ཆེན་པོ་བཅུ་ལ་སོགས་པའི་སྨོན་ལམ་འབུམ་ཕྲག་གྲངས་མེད་པ་དེ། གྲངས་མེད་པ་བཅུ་ས་དང་པོའི་སྐབས་སུ་འདས་པ་རེད་ཟེར་གི་རེད་ད། འོ་ད་འདུག་ཟེར་ཏེ། སྨོན་ལམ་བཅུ་དེ་བཞག་གི་འདུག་བ། སྤྱིར་བཏང་ང་ཚོ་བསྔོ་བ་དང་སྨོན་ལམ་གཉིས་པོ་དེ་ལ་མུ་ཟུང་འགྲིག་གི་ཡོད་བ། བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ་རེད། སྨོན་ལམ་ཡིན་ན་བསྔོ་བ་ཡིན་པས་ཁྱབ་གི་མ་རེད། བྱས་ཙང་རྒྱུ་མཚན་ག་རེ་ཟེར་དུས་བསྔོ་བ་ཡོང་བ་ལ་བསྔོ་བ་ལ་བསྔོ་བྱ་གི་རྫས་ལ་བརྟེན་དགོས་ཀྱི་ཡོད་རེད་བ། སྨོན་ལམ་འདི་ལ་ཡིན་གཅིག་མིན་གཅིག་བསྔོ་བྱ་གི་རྫས་ལ་བརྟེན་དགོས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ སྔོ་བ་དང་རྨི་ལམ་གཉིས་པོ་དེ་ལ་མུ་གསུམ་གྱི་ཁྱད་པར་འབྱེད་ཀྱི་འདུག་བ། ང་ད་འདུག་སེ་བྱེད། འོ་ད་དེ་འདྲ་ཡིན་སོང་ཙང་ད་ལྟ་འདི་སྐབས་དུ་ལས་རྨི་ལམ་འབུམ་ཕྲག་གྲངས་མེད་པ་10་ས་དང་པོའི་འདས་པ་ནས། ཀུན་ཏུ་བཟང་པོའི་གི་རྨི་ལམ་གྱི་ནང་དུ་འདོད་པས་ཞེ་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་རྨི་ལམ་ནང་དུ་འདོད་པ་རེད། ཞེས་དེ་འདྲ་ཡིན་པ་སོང་ཙང་རྨི་ལམ་མ་ལུས་པ་བསྡུ་བའི་ཕྱིར་དུ་རྩ་བར་ཀུན་ཏུ་བཟང་པོའི་གི་རྨི་ལམ་བཀོད་དེ། བཟང་པོ་སྤྱོད་པའི་རྨི་ལམ་མོ། ཞེས་ན་བཟང་པོ་སྤྱོད་པའི་རྨི་ལམ་དེ་ཆགས་བསྡད་ཡོད་རེད་བ། ད་ལྟ་ནི་ང་ཚོ་བཟང་པོ་སྤྱོད་པའི་རྨི་ལམ་དེ། ག་རེ་ཟེར་དགོས་རེད། ད་ཅིག་རྨི་ལམ་གྱི་གདུང་ལྟ་བུ་དེ། བཟང་པོ་སྤྱོད་པའི་རྨི་ལམ་ཟེར་གྱི་ཡོད་རེད་བ། བྱས་ན་དེ་ག་བ་ནས་མར་གདུང་བ་རེད་ཟེར་དུས་ག་ལ་ཡ་ད་ལྟ་ང་ཚོ་དེ་ཡོང་གི་འདུག་བ། ག་རེ་ཟེར་དགོས་རེད། མདོ་ཕལ་ཆེར་ཡོད་རེད་བ། ཕལ་ཆེར་གྱི་དོན་བསྡུས་པ་ཡིན་ན། མདོ་ཕལ་ཆེར་གྱི་དོན་བསྡུས་པའི་གི་རྨི་ལམ་དེ་ལ་ཡང་རྨི་ལམ་གྱི་མདོ་དེ་བཟང་པོ་སྤྱོད་པའི་རྨི་ལམ་སྦྱར་ཡོང་གི་རེད། བྱས་ཙང་ང་ཚོ་འདི་སྐབས་དེ་ལ་མར་དེ་མར་སྦྱར་ནས་བཤད་པ་ཡིན་ན། བཟང་པོ་སྤྱོད་པའི་རྨི་ལམ་དེ་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། མདོ་ཕལ་ཆེར་གྱི་རྨི་ལམ་གྱི་འདོད་པ་གདུང་ལྟ་བུ་དེ་བཟང་པོ་སྤྱོད་པའི་རྨི་ལམ་གྱི་མདོ་ཕལ་ཆེར་དེ་ད་ང་ཚོ་མདོ་ཕལ་ཆེར་དེ་ཡོན་ཏན་གྱི་འབུམ་ཆགས་བསྡད་ཡོད་རེད། ཡོན་ཏན་གྱི་འབུམ་གསུངས་དུས་ད་ལྟ་ང་ཚོ་བོད་དུ་ལ་ཡང་འབུམ་སྡེ་ལྔ་ཟེར་གྲགས་པ་ནང་ལོགས་ལ་ཡང་འབུམ་སྡེ་ལྔ་གི་ནང་ལོགས་ལ་ཡང་མདོ་ཕལ་ཆེར་དེ་ཡོན་ཏན་གྱི་འབུམ་ཆགས་བསྡད་ཡོད་རེད་བ། བྱས་ཙང་འབུམ་སྡེ་ལྔ་ག་རེ་བཞག་དགོས་རེད་ཟེར་ན། ཤེར་ཕྱིན་གྱི་མདོ་དེ་ཐུགས་ཀྱི་འབུམ་བྱས། དེ་ང་ཚོ་ལྟ་སྒོམ་སྤྱོད་གསུམ་ནང་ལོགས་ལ་བྱས་ན་ལྟ་བའི་གི་མདོ་ཆགས་བསྡད་ཡོད་རེད་བ། འཇམ་དཔལ་གྱི་མདོ་དེ་གསུང་གི་འབུམ་བྱས། དེ་སྤྱོད་པའི་གི་མདོ་བྱས། ཨ་ནི་མདོ་དཀོན་བརྩེགས་དེ་དཀོན་མཆོག་བརྩེགས་པའི་གི་མདོ་དེ་ག་རེ་ཟེར་དགོས་རེད། སྐུ་ཡི་འབུམ་བྱས། དེ་ད་ལྟ་ང་ཚོའི་མདོ་གི་ནང་ལོགས་བྱས་པ་ཡིན་ན་ཁྲུས་ཀྱི་མདོ་བྱས། ད་ད་ལྟ་མདོ་ཕལ་ཆེར་དེ་ཡོན་ཏན་གྱི་འབུམ་བྱས། མདོ་ནང་ལ་བྱས་པ་ཡིན་ན་རྨི་ལམ་གྱི་མདོ་ཆགས་བསྡད་ཀྱི་འདུག་བ། ད་འདུག་སེ། ད་ག་ནང་བཞིན་གྱི་ལང་ཀར་གཤེགས་པའི་གི་མདོ་དེ་བཤགས་པའི་མདོ་བྱས། བྱས་ཙང་མདོ་སྔགས་ཀྱི་ནང་ལ་བྱས་པ་ཡིན་ན་བཤགས་པའི་གི་མདོ་བྱས། འབུམ་ནང་ལ་བྱས་པ་ཡིན་ན་ཕྲིན་ལས་ཀྱི་འབུམ་བྱས། བྱས་ཙང་ད་ང་ཚོ་དེ་གི་གོང་དུ་ཞུས་པ་ནང་བཞིན་ནི་འབུམ་སྡེ་ལྔ་དང་། ཨ་ནི་ག་རེ་ཟེར་རྒྱལ་པོ་ཡི་མདོ་ལྔ་ཟེར་ཡ་གི་སྡེ་ཚན་གཉིས་བགྲང་ཡ་གི་དཔེ་ལ་དེ་འདྲ་ཞིག་དར་སྲོལ་འདུག་བ། བྱས་ཙང་དེ་ཡིན་སོང་ཙང་ག་ལ་ཡང་འབུམ་སྡེ་ལྔ་གི་ནང་ལ་བྱས་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཕལ་ཆེར་གྱི་མདོ་དེ་ཡོན་ཏན་གྱི་འབུམ་བྱས། རྒྱལ་པོ་གི་མདོ་ལྔ་གི་ནང་ལ་མདོ་དེ་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། རྨི་ལམ་གྱི་མདོ་བྱས། མ་ད་དུ་རྨི་ལམ་གྱི་མདོ་བྱས། དེ་ཡང་མར་བསྡུས་པ་ཡིན་ན་བཟང་པོ་སྤྱོད་པའི་རྨི་ལམ་ལ་མར་བསྡུ་དགོས་ཟེར་གྱི་འདུག་བ། ད་འདི་ནི་མར་གདུང་བརྒྱབ་ནས་མར་ཅིག་བརྒྱབ་པ་ཡིན་ན། ད་ད་ལྟ་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་གཅིག་ནི་འབུམ་ལྔ་གི་ནང་ལོགས་ལ་ཡང་འབུམ་དང་པོ་དེ་ཤེར་ཕྱིན་གྱི་མདོ་དེ་ཐུགས་ཀྱི་འབུམ་རེད། བྱས་ཙང་དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཤེར་ཕྱིན་ལ་ཡང་འབུམ་དེ་ཤོ་ལོ་ཀ་འབུམ་ལ་སོགས་པ་ཡོད་ཡིན་སོང་ཙང་ཐུགས་ཀྱི་འབུམ་ཟེར་ན། འདི་སྐབས་སུ་ལ་འབུམ་ཚང་མ་འབུམ་ལྔ་དེ་ལ་ཡང་འབུམ་སྡེ་ལྔ་དེ་ལ་འབུམ་འབུམ་ལབ་དགོས་རྒྱུ་མཚན་ག་རེ་དེ་གསུང་གི་འདུག་བ། ལྟ་བའི་གི་ཆ་ནས་བྱས་པ་ཡིན། མདོ་ག་རེ་མདོ་རེད་ཟེར་དུས་ལྟ་བའི་གི་མདོ་རེད་བྱས། བྱས་ཙང་ང་ཚོ་ཤེར་ཕྱིན་གྱི་མདོ་ཟེར་དུས་ག་ལ་དེ་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་ཤེར་ཕྱིན་གྱི་མདོ་དེ་ལ་བྱས་ཙང་ང་ཚོ་ཤེར་ཕྱིན་གྱི་མདོ་བཤད་ཡོང་དུས་ག་ལ་ཡ། ག་ཚོད་ཡོངས་ཀྱི་ད་ང་ཚོ་འབུམ་སྟོང་པ་12་དང་ནི། ག་རེ་ཟེར་དགོས་རེད། 20003་དང་80003་ཡོད་རེད་བ། 801་བྱས། ད་བྱས་ཙང་། ཤེར་ཕྱིན་གྱི་མདོ་ཁོ་རང་ནང་ལ་མར་དངོས་པོ་སྡེ་སྣོད་ནས་བྱས་པ་ཡིན་ན། བཀའ་འགྱུར་ནང་ལ་བྱས་པ་ཡིན་ན་འབུམ་སྟོང་པ་12་དང་20003་དང་ག་རེ་801་དང་80003་དང་། ཨ་ནི་ཤེར་ཕྱིན་སྣ་ཚོགས་པའི་གི་མདོ་ཟེར་གཅིག་ཡོང་གི་འདུག་བ། སྡོམ་པ་གཅིག་ཡོང་གི་འདུག་བྱས་ཙང་དེ་ཡོང་དུས་དངོས་པོའི་སྡེ་སྣོད་ཀྱི་ནང་ལ། བཀའ་འགྱུར་ནང་ལ་མར་གཅིག་ཡོང་དུས། ག་རེ་ཟེར་དགོས་རེད། པོད་20་ཐམ་པ་ཟེར་བ་དང་པོད་20་ཐམ་པ་སླེབས་ཀྱི་འདུག་བ། འོ་ད་འདུག་སེ། འདུལ་བ་ནང་ལ་བྱས་པ་ཡིན་ན་འདུལ་བའི་པོད་13་ཐམ་པ་ཡོད་རེད་བ། མདོ་སྡེ་བདུན་ནང་ལ། འདུལ་བའི་བདུན་ནང་ལ་པོད་13་ཐམ་པ་ཡོད་རེད་བ། མདོ་སྡེ་བདུན་ནང་ལ་བྱས་པ་ཡིན་ན། བཀའ་འགྱུར་ནང་ལ་བྱས་པ་ཡིན་ན་སྡེ་སྣོད། མདོ་སྡེ་བདུན་ནང་ལ་པོད་44་ར་ཅིག་ཡོང་གི་འདུག་བ། པོད་44། ག་ཟེར་ན་མདོ་སྡེ་སྣ་ཚོགས་པ་དེ་ལ་པོད་30་ཐམ་པ་དང་། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ག་རེ་ཟེར་དགོས། རྨི་ལམ་གྱི་མདོ་གི་ནང་ལོགས་ལ་བྱས་པ་ཡིན་ན། རྨི་ལམ་གྱི་མདོ། མདོ་གི་ནང་ལ་བྱས་ན་རྨི་ལམ་གྱི་མདོ་བྱས། འབུམ་གྱི་ནང་ལ་བྱས་པ་ཡིན་ན་ད་ལྟ་དེ་རེད་བ། ཡོན་ཏན་གྱི་འབུམ། དེ་ནང་ལ་བྱས་ན་མདོ་ཕལ་ཆེར་དེ་ལ་པོད་6་ཐམ་པ་ཡོད་རེད་བ། ད་ག་ནང་བཞིན་གྱི་དཀོན་བརྩེགས། དཀོན་བརྩེགས་དེ་ལ་ཡང་པོད་6་ཐམ་པ་ཡོད་རེད། དཀོན་བརྩེགས་དེ་གི་ག་ཟེར་ང་ཚོ་དཀོན་བརྩེགས་དེ་ག་རེ་རེད་ཟེར་དུས་ག་ལ་ཡ། དཀོན་བརྩེགས་དེ་དེ་ཡིན་པ། མདོ་དཀོན་མཆོག་བརྩེགས་པ་དེ་ཁྲུས་ཀྱི་མདོ་ཡིན་པ། མདོ་གི་ནང་ལ་བྱས་ན་ཁྲུས་ཀྱི་མདོ་བྱས། འབུམ་གྱི་ནང་ལ་བྱས་པ་ཡིན་ན་སྐུ་གི་འབུམ་བྱས། སངས་རྒྱས་ཀྱི་མཚན་འབུམ་ལ་སོགས་པ་བརྗོད་ཡོད་རེད་བ། མཚན་གྱི་རྣམ་གྲངས་འབུམ་ལ་སོགས་པ་བསྟན་ཡོད་པ་ཡིན་སོང་ཙང་བྱས་ན་དཀོན་མཆོག་བརྩེགས་པའི་གི་མདོ་བྱས། ད་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་དང་། དེ་ག་ནང་བཞིན་དཀོན་མཆོག་གསུམ་གྱི་ཡོན་ཏན་ལ་སོགས་པ་བརྗོད་ཡིན་སོང་ཙང་དཀོན་མཆོག་བརྩེགས་པ་ཟེར་གྱི་ཡོད་རེད་བ། དེ་ལ་ཡང་པོད་6་ཐམ་པ་ཡོད་རེད་བ། ད་དེ་ནི་དེ་ན་ད་ལྟ་དེ་མ་ཟད་ཡིན། མདོ་སྡེ་བདུན་ནང་ལ་ཡང་མྱང་འདས་ཀྱི་མདོ་གཉིས་ཡོད་རེད་བ། བྱས་ན་མྱང་འདས་ཀྱི་མདོ་དེ། མྱང་འདས་ཀྱི་མདོ་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་དུས་ག་ལ་ཡ། ཉམས་ལྡན་གྱི་མདོ་དེ་གསུང་གིས་འབུངས་ནས་ཡོང་གི་འདུག་བ། མདོ་གི་ནང་ལ་བྱས་ན་ཁོ་སྤྱོད་པའི་གི་མདོ། སྤྱོད་པའི་མདོ་ཆགས་བསྡད་ཡོད་རེད་བ། ན་དེ་ལ་ཡང་པོད་གཉིས་ཐམ་པ་ཡོད་ཟེར་ན་དེ་ཡིན་དུས་ག་ལ་ཡང་མདོ་སྡེ་བདུན་དེ་ནང་ལོགས་བྱས་པ་ཡིན་ན་པོད་བཀའ་འགྱུར་ནང་ལ་པོད་44ཡོང་གི་འདུག་བ། ད་དེ་ནང་ལོགས་ལ་ཡང་ད་ལྟ་སྡེ་སྣོད་གསུམ་དུ་སྦྱར་ནས་དེ་ག་ནས་རྒྱུད་ནས་བྱས་པ་ཡིན། ད་གསང་སྔགས་ཀྱི་རྒྱུད་ཀྱི་ཆ་ནས་བཤད་པ་ཡིན་ན་རྒྱུད་དེ་ལ་རྒྱུད་འབུམ་པོད་21ཡོང་གི་འདུག་བ། ད་རྒྱུད་དེ་ལ་སྡེ་སྣོད་གསུམ་ག་གི་སྤྱིར་བཏང་ང་ཚོ་རྒྱུད་མདོ་སྡེ་སྡེ་སྣོད་ཀྱི་ཚུལ་དུ་བཤད་པ་རེད་དེ། ཡིན་ན་ཡང་སྡེ་སྣོད་གསུམ་ཁོ་རང་ནང་ལོགས་ལ་ཡང་རྒྱུད་ཁོ་རང་གི་ནང་གསེས་དེ་ལ་ཡང་སྡེ་སྣོད་གསུམ་ག་ཡོད་གསུང་གི་ཡོད་དང་དུ་གསུང་གི་འདུག་བ། བྱས་ཙང་དེ་ཡིན་དུས་ད་དེ་བྱས། ད་ལྟ་ནི་ང་ཚོ་བྱས་ཙང་དེ་འདི་ནང་ལོགས་ལ་ཡང་འབུམ་གྱི་སྡེ་ལྔ་ནང་འགྲོ་ཚར་བ་བྱས། ད་འབུམ་གྱི་སྡེ་ལྔ་དེ་རྒྱལ་པོ་གི་མདོ་ལྔ་ནང་ལ་མར་བསྡུས་ཡོང་དུས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཡུམ་གྱི་མདོ་དེ་ཤེས་རབ་སྙིང་པོ་ནང་ལ་མར་བསྡུས་པ་ཡིན་ན་ཤེས་རབ་སྙིང་པོ་ནང་ལ་མར་བསྡུས་འགྲོ་གི་རེད་བ། ཡུམ་གྱི་མདོ་དེ་ཤེས་རབ་སྙིང་པོ་ནང་ལ་མར་བསྡུས་པ་བྱས། ཉམས་ལྡན་གྱི་མདོ་དེ་ག་རེ་མར་བསྡུས་པ་ཡིན་ན་ག་རེ་ཟེར་དགོས་རེད། འཕགས་པ་འདའ་དཀའ་ཡེ་ཤེས་ཞེས་བྱ་བའི་མདོ། འོ་དེ་ནི་མར་བསྡུས་ཡོང་གི་འདུག་འཕགས་པ་ཡེ་ཤེས་འདའ་དཀའ་ཞེས་བྱ་བའི་མདོ་དེ་ག་རེ་ཟེར། འཕགས་པ་འདའ་དཀའ་ཡེ་ཤེས་བྱ་བའི་མདོ་ཟེར་ཡ་དེ་ཤོ་ལོ་ཀ་ད་ཤོག་གུ་གཅིག་ཙམ་མ་གཏོགས་ཡོད་མ་རེད་དེ། བཀའ་འགྱུར་ནང་ལོགས་བྱས་པ་ཡིན་ན་དེ་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་དུས་ག་ལ་ང་ཚོ་དེ་རེད་བ། འཆི་ཁ་ལ་མ་གཙོ་བོ་འཆི་བའི་གནས་སྐབས་ལ་ཡ། ཨ་ནི་འཆི་ཁ་ལ་མ་ལ་ཡ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་མེད། ད་དེ་ནང་ལ་མ་འཆི་ཁ་ཡེ་ག་འདའ་དཀའ་ཡེ་ཤེས་ཞེས་བྱ་བའི་མདོ་དེ་གི་མ་བརྗོད་བྱ་གཙོ་བོ་འདྲ་དེ་ག་རེ་ཡོང་གི་འདུག་ཟེར་དུས། འཆི་ཁ་ལ་མ་ལ་ཡ་སྟོང་ཉིད་སྒོམ་ཡ་དང་། ད་ག་ནང་བཞིན་མི་རྟག་པ་སྒོམ་ཡ་དང་། སྙིང་རྗེ་དང་སེམས་བསྐྱེད་སྒོམ་ཡ་གི་དེ་འདྲའི་གི་མ་གསུངས་ཡོང་གི་འདུག་བ། འོ་ད་དེ་མར་བསྡུས་པ་ཡིན་ན་དེ་རེད། ཉམས་ལྡན་གྱི་མདོ་དེ་མར་བསྡུས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འདའ་དཀའ་ཡེ་ཤེས་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ནང་ལ་མར་བསྡུས་པ་བྱས། ད་དཀོན་མཆོག་བརྩེགས་པའི་གི་མདོ་དེ་མར་བསྡུས་པ་ཡིན་ན། རྡོ་རྗེ་རྣལ་འབྱོར་གྱི་མདོ་ཅིག་ཁྲུས་ཀྱི་མདོ་རེད་བ། དེ་ནི་མར་བསྡུས་པ་བྱས། ད་ཕན་པར་བྱེད་པའི་ད་གིན་ང་ཚོ་བཤད་དགོས་ཡ་དེ་རེད། ཕན་པར་བྱེད་པའི་མདོ་དེ་མར་བསྡུས་པ་ཡིན་ན་བཟང་པོ་སྤྱོད་པའི་སྨོན་ལམ་བསྡུས་པ་རེད་བ། འདུག་སེ། ད་ལང་ཀར་གཤེགས་པའི་མདོ་དེ་མར་བསྡུས་པ་ཡིན་ན་ལྟུང་བཤགས་ཀྱི་མདོ་དེ་མར་བསྡུས་ཡོང་གི་འདུག་བ། ད་ལྟ་ང་ཚོ་ཕྱི་ནང་དུ་བཤད་བསྡད་ཡ་དེ་ག་རེ་ཟེར་ན། ཕན་པར་བྱེད་ཀྱི་མདོ་མར་བསྡུས་པ་ཡིན་ན། འོ་འདུག་ཟེར་དུས་ག་ལ་ཁོ་སྨོན་ལམ་གྱི་མདོ་ཡིན་སོང་ཙང་བཟང་པོ་སྤྱོད་པའི་སྨོན་ལམ་ནང་མར་བསྡུས་པ་བྱས། ད་བཟང་པོ་སྤྱོད་པའི་སྨོན་ལམ་གྱི་ནང་ལ་ཡང་། ནང་ནས་ཀྱང་འཇམ་དཔལ་དཔའ་བོས་བཤད་པའི་ཚིགས་སུ་བཅད་པ་གཉིས་པོ་དེ་ད་འོང་བ་བླ་ན་མེད་པ་ཡིན་པ་དེ་བསླབ་བཏུས་ལས་གསུངས་པ་ཡིན་གསུང་གི་འདུག་བ། འོ་ན་འདུག་སེ། བྱས་ཙང་ང་ཚོ་འཇམ་དཔལ་དཔའ་བོ་ཇི་ལྟར་ཕྱི་མ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་གསུང་ཡ་དེ་རེད་བ། བྱས་ཙང་འཇམ་དཔལ་དཔའ་བོ་ཇི་ལྟར་ཕྱི་མ་དང་ཟེར་དུས་ག་ལ་ཡ། རྗེ་བཙུན་འཇམ་དཔལ་དབྱངས་དེ་ཤེས་རབ་ཀྱི་ལྷ་ཁྱད་པར་ཅན་ཆགས་བསྡད་ཡོད་རེད་བ། ཤེས་རབ་ཀྱི་ལྷ་ཁྱད་པར་ཅན་ཡིན་སོང་ཙང་དེ་ལྟ་བུའི་གི་ཤེས་རབ་དེ་ལྟ་བ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་པ་ཡིན་སོང་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ད་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དང་དེ་ཡིས་དྲངས་པའི་ངར་འཛིན་ལ་སོགས་པ། ད་ང་ཚོ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་སོགས་པ་འཇོམས་པ་ཡིན་སོང་ཙང་ཁོ་དཔའ་བོ་རེད་གསུང་གི་རེད་བ། འཇམ་དཔལ་དཔའ་བོ། ཇི་ལྟར་ཕྱིན་པ་ཟེར་དུས་ག་ལ་ཡ། ཇི་ལྟར་ཕྱིན་པ་ཟེར་དུས་ང་ཚོ་དེ་ད་གིན་ང་ཚོ་ཤེས་བྱ་གི་བསྔོ་བ་བྱེད་ཚུལ་གསུང་གི་ཡོད་སོང་ཙང་། བྱས་ཙང་བསྔོ་བ་དེ་ཡང་ང་ཚོ་འཁོར་གསུམ་རྣམ་པར་མི་རྟོག་པའི་གི་རྗེས་ལྟ་བུའི་གི་ཐོག་ནས་བསྔོ་དགོས་ཀྱི་ཡོད་རེད་བ། བྱས་ཙང་བླ་མེད་རྫོགས་བྱང་དུ་བསྔོ་བ་ལ་ཡ་འཁོར་གསུམ་མི་དམིགས་པའི་གི་རྗེས་བཏབ་ནས་མ་བསྔོ་བ་ཡིན་ན་ཡང་ང་ཚོ་ག་རེ་ཟེར་དགོས་རེད། ཁོང་ཁྲོ་གིས་ད་ང་ཚོ་འཇོམས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དཔེར་ན་ང་ཚོ་ཅིག་གཡང་ཁང་ནང་ལོགས་ལ་ཡ་ཅིག་གཡང་དེ་ཚོ་ཡ་ཅིག་ནོར་རིགས་ལ་སོགས་པ་དེ་ཚོ་བླུགས་པ་ཡིན་ན་ཡང་བླུགས་པ་ཙམ་གྱིས་མ་ཟད་པའི་དེ་སྒང་དེ་ལ་མར་སྒོ་ལྕགས་བརྒྱབ་ནས་དམ་པོ་བཟོ་གི་འདུག་བ། དེ་ནང་བཞིན་བྱས་ནས་ཡ་རྫོགས་བྱང་དུ་བསྔོ་བ་ཙམ་མ་ཟད་པའི་གི་སྒོ་ལྕགས་བརྒྱབ་པ་སུ་འདྲ་བྱས་ནས་བརླག་མི་འགྲོ་ཡ་སྒོ་ལྕགས་བརྒྱབ་པ་སུ་འདྲ་བྱས་ནས་འཁོར་གསུམ་མི་དམིགས་པའི་གི་རྗེས་བཏབ་ནས། འོ་ད་འཁོར་གསུམ་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གི་ཐོག་ནས་དགེ་རྩ་བསྔོ་ཚུལ་དེ་ལ་ཡ་བྱས་ན་འཇམ་དཔལ་རྗེ་བཙུན་འཇམ་དཔལ་གྱིས་ཇི་ལྟར་ཕྱིན་པ་ནང་བཞིན་བྱས་ན་ང་རང་ཚོའི་ངོས་ནས་ཡིན་ན་ཡང་བྱས་ན་ད་ཅིག་ཉི་མ་གཅིག་གི་ནང་ལ་བྱེད་སྒོ་སྣ་ཚོགས་ག་རེ་བྱས་ནས་དགེ་རྩ་བསགས་ཡོད་པ་དེ་ད་ཉིན་ཀ་ལ་མ་གཉིད་ཀྱི་རྣལ་འབྱོར་བྱེད་སྐབས་ལ་ཡ་དེ་ནས་ཡ་རྫོགས་བྱང་དུ་བསྔོ་དགོས་ཟེར་དགོས་ར། བསྔོ་བ་དེ་ཡང་བྱས་ན་འཁོར་གསུམ་མི་དམིགས་པའི་རྗེས་བཏབ་པའི་ཐོག་ནས་བསྔོ་བ་ཡིན་ན་ད་བསྔོ་བ་བླ་ན་མེད་པ་ཆགས་ཀྱི་ཡོད་རེད་བ། ཇི་ལྟར་ཕྱིན་པ་དང་། དེ་ནས་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་དུས་ག་ལ་ཡ་འཕགས་པ་ཀུན་ཏུ་བཟང་པོ་གིས་ད་ཅིག་ག་རེ་ཟེར་དགོས་རེད། དགེ་བ་རྫོགས་བྱང་དུ་རབ་ཏུ་དགེ་བ་རྫོགས་བྱང་དུ་བསྔོ་བ་ལ་མཁས་པ་ཡིན་པ་ཡིན་སོང་ཙང་དེ་ནང་བཞིན་བྱས་ནས་བསྔོ་བ་བྱེད་ཡ་བྱེད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར་དུས་ག་ལ་ཡ། ད་དེ་དག་ཀུན་ཟེར་དུས་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་འཕགས་པ་འཇམ་དཔལ་དང་འཕགས་པ་ཀུན་ཏུ་བཟང་པོ་དང་དེ་ག་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ལ་སོགས་པ་རྣམས་ཀྱིས་ཀྱི་ད་ག་རེ་ཟེར་རྒྱལ་སྲས་ཀྱི་མཁས་པ་རྣམས་ཀྱིས་རྒྱལ་སྲས་མཁས་པ་ཀུན་གྱིས་ཇི་ལྟར་བསླབས་པ་ནང་བཞིན་བྱས་ནས་ད་ང་ཚོ་འོ་ཇི་ལྟར་བསླབས་པ་ནང་བཞིན་བྱས་ནས་རྗེས་སུ་བདག་གིས་ཀྱང་བསླབ་པར་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་དུས་ག་ལ་དེ་ལྟ་བུའི་དགེ་བའི་རྩ་བ་འདི་དག་ཐམས་ཅད་ད་བླ་མེད་རྫོགས་བྱང་དུ་ལ་ཡ་བསྔོ་བར་བྱེད་པ། འོ་ད་དུ་གསུང་གི་ཡོད་རེད་བ། ཚིགས་སུ་བཅད་པ་དང་པོ་དེ་བྱས། ད་ཚིགས་སུ་བཅད་པ་གཉིས་པ་གི་མ་སྙིང་བསྡུས་ཞུས་པ་ཡིན་ན་དུས་གསུམ་བདེ་གཤེགས། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་གྱིས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་དུས་ག་ལ་ཡང་། དུས་གསུམ་དུ་གཤེགས་པའི་རྒྱལ་བ་སྲས་བཅས་ཐམས་ཅད་ཀྱིས། ད་རྒྱལ་བ་ཐམས་ཅད་ཀྱིས་ད་བསྔོ་བའི་ནང་ནས་བསྔོ་བའི་ཚུལ་མཆོག་ཏུ་བསྔགས་པ་དེ་ག་རེ་རེད་ཟེར་དུས་ག་ལ་ཡང་། ད་ང་ཚོ་དགེ་རྩ་ག་འདྲ་ཅིག་བསགས་པ་ཡིན་ན་དེ་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་ད། མ་གྱུར་ནམ་མཁའི་མཐའ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་ཡ། ང་ཚོ་ད་ལྟ་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་ག་རེ་རེད། སྤྱོད་འཇུག་ནང་དེ་གསུངས་ཡོད་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཅིག། འགྲོ་བའི་སྡུག་བསྔལ་བསལ་བར་ཤོག་གསུངས་པ་ནང་བཞིན་དེ་འདྲའི་གི་མ་གྱུར་ནམ་མཁའི་མཐའ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དེ། ད་བསྔོ་བ་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་དེ་བྱ་གི་ཡོད་རེད་གསུང་གི་ཡོད་རེད་བ། བྱས་ཙང་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱས་ཙང་བདག་གིས་ཟེར་དུས་ད་སོ་སོ་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་བླ་མེད་རྫོགས་བྱང་དུ། དེ་ཡང་བཟང་པོ་སྤྱོད་ཕྱིར་བཟང་པོ་སྤྱོད་པའི་སྨོན་ལམ་ལ་སོགས་པ་གསུམ་བྱས་ནས་ད་བདག་གིས་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་མ། དེའི་ནང་ནས་ཡང་ད་ལྟ་ཆ་ཚང་འདོན་མ་ཐུབ་ནས་ཚིགས་སུ་བཅད་པ་ཤོ་ལོ་ཀ་གཉིས་པོ་འདི་གསུམ་བྱས་ནས་ཨ་ནི་རྫོགས་བྱང་ལ་བསྔོ་དགོས་རེད། འོ་དེ་གསུང་གི་ཡོང་གི་འདུག་ཨ། ཡ་ད་དེ་ནས་མ་ང་ཚོ་དོགས་གཅོད་འདྲ་ཞིག་ཡོང་གི་འདུག་ཨ། འགྲེལ་པ་རེད། ད་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡ། ཉན་ཐོས་སྦྱོར་ལམ་པ། འབྲས་བུ་དང་པོ་ལ་ཞུགས་པ་མི་འདོད་པ་བཞིན་དུ། ས་དང་པོ།